ཨོ། རྣམ་པ་ཚང་མ་ལ་འཚམས་འདྲི། སྐུ་ཁམས་བཟང་ཞུ་ཡ་ཡིན། སླར་ཡང་། ད་དེ་རིང་ད་ལྟ་འདི་ལ་ཆུ་ཁོལ་མཚན་ལྡན་ད་ག་འདྲས་བསྐོལ་དགོས་ཀྱི་ཡོད་མེད་སྐོར་ལ་ཞུ་ཡ་ཡིན། ཨ་ནི་ད་ལྟ་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད་ཟེར་ད། ད་ལྟ་ཆུ་ཁོལ་དེ་ངས་འདི་ནང་ལ་འདི་ག་ཙམ་གྱི་ཆུ། ད་ལྟ་ཆུ་ཆུ་རྐྱང་རེད། ཆུ་འདི་ག་ཙམ་བླུགས་ཡོད་རེད། ད་ཆུ་དེ་བསྐོལ་ནས། ཁོལ་ནས་ཨ་ནི། ད་ཆུ་ཁོལ་མཚན་ལྡན་ཟེར་ཡ་དེ་ལ་ད་ཆུ་ཁོལ་གྱི་གསུམ་ཆ་གཅིག་ཆུ་བསྐོལ་ནས་མར་ཆུ་དེ་ད་འཐག་དགོས། འཐག་དགོས་ཟེར་ན་སྐམ་དགོས་ཀྱི་ཡོད་རེད། ཨོ་དེ་འདྲ་སོང་ཙང་ད་དེ། སོ་སོ་སོའི་དགོངས་པ་བཞེས་ཡ་བྱས། ཆུ་བསྐོལ་བྱས། ང་ཚོ་ཁ་ཅིག་ཆུ་བསྐོལ་བ་ཨ་ནི་ཐུག་ཁོལ་བ་དང་ལམ་སང་བསད་བཞག་གི་ཡོད་རེད། དེ་བྱས་པ་ཡིན་ན་ཨ་ནི་ཆུ་ཁོལ་མཚན་ལྡན་ཆགས་ཀྱི་ཡོད་མ་རེད། ད་ཆུ་གྲང་མོ་བཏུང་བ་ལས་ད་ཏོག་ཙམ་ཅིག་གཟུགས་པོ་ལ་ཕན་ཆེ་ཡོད་རེད། ཨ་ནི་ཆུ་ཁོལ་མཚན་ལྡན་དང་ད་ལྟ་ཆུ་ཁོལ་ནས་བཏུང་། ཁོལ་ཙམ་བྱས་ནས་བཏུང་བ་གཉིས་བར་ལ་ཡང་ཁྱད་པར་ཆེན་པོ་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་གཟིགས་རོགས་གནང་། ད་ལྟ་དེ་ལ་ཆུ་བསྐོལ་ནས་བཞག་ཡོད། ཨ་ནི་ཆུ་ཁོལ་སོང་ན་ཨ་ནི་ང་ཚོ་རིམ་པས་ཡང་གཟིགས་ཆོག་པ་བྱེད་ཞུ་ཡ་ཡིན། ཨོ་ད་རྣམ་པ་ཚོ་གཟིགས་དང་། ཆུ་དེ་ཁོལ་འགྲོ་འདུག་ཨ་ནི་ཆུ་ཁོལ་ལ་ཡ་དེ་དང་པོ་ཡར་བསྐོལ་ཡོང་དུས་ད་ནས་དང་པོ་ཁོལ་དུས་འདི་ལ་ལྦུ་བ་མང་པོ་ཐོན་ཡོང་གི་རེད་ད། ལྦུ་བ་དེ་ཡང་ཡར་ཐོན་ནས་ཁོ་སེ་ཀན་གཉིས་སྐར་ཆ་གཉིས་གསུམ་ལྦུ་བ་དེ་ད་ག་རང་སྒང་ལ་བསྡད་བསྡད་ཀྱི་རེད། ད་ད་ལྟ་ཁོལ་འགྲོ་འདུག་ཨ། ད་ཡང་ཁ་ཅིག་གིས་ཆུ་ཁོལ་ལ་ཚྭ་མ་བླུགས་ན་ཨ་ནི་ཆུ་ཁོལ་གྱིས་གནོད་ཀྱི་རེད་ཟེར་ཡ་ཡོང་བསྡད་ཀྱི་ཡོད། དེ་ཚོ་ཚང་མ་ད་ག་ཅིག་རི་བོང་ཅལ་འདྲོགས་རང་རེད། ཁུངས་དང་ལྡན་པའི་རྒྱུ་མཚན་བཤད་ཡ་ཡོད་མ་རེད། དེ་འདྲ་སོང་ཙང་ཚྭ་རྩ་བ་རང་ནས་བླུགས་མ་རེད། ཁ་ཅིག་ཚྭ་མ་བླུགས་ན་རླུང་ལ་ཚང་ཅིག་ལ་གནོད་ཀྱི་རེད་ཟེར་ཡ། རླུང་ལ་རྒྱབ་ཀྱི་རེད་ཟེར་ཡ་དེ་འདྲ་ཡོང་གི་ཡོད། དེ་ཚོ་ཨ་ནི་ད་ག་ཅིག་མ་དག་རྒྱུན་འབྱམས་རེད་ཞུ་ཡ་ཡིན། ད་ཆུ་ཁོལ་ཁོལ་ཡ་འགོ་བཙུགས་ཡོང་གི་འདུག་ཨ་ནི་དེ་འདྲ་སོང་ཙང་ད་རྣམ་པ་ཚོ་གཟིགས་དང་། ཨ་ནི་ཆུ་ཁོལ་ཁོལ་ཡོང་དུས་ད་ནས་དེའི་ཁ་དེ་ལ་ལྦུ་བ་ཞིག་སླེབས་ཡོང་གི་རེད། ལྦུ་བ་ཞིག་ད་ལྟ་ལྦུ་བ་ཆུང་ཆུང་ཞིག་སླེབས་ཀྱི་འདུག་ད་དཔེ་དེ་ཁོལ་ཡོང་དུས་ལྦུ་བ་དེ་ཆེ་རུ་ཆེ་རུ་འགྲོ་གི་རེད། ཨ་ནི་ད་ཆུ་ཁོལ་མཚན་ལྡན་ཆགས་ཡོང་དུས་ད་ནི་ཨ་ནི་ལྦུ་བ་དེ་རིམ་པས་ཉུང་རུ་ཉུང་རུ་འགྲོ་གི་རེད། ད་དཔེ་དེ་ལྦུ་བ་དེ་རྩ་བ་ནས་མེད་པ་དེ་ཆགས་ཀྱི་མ་རེད། ཡིན་ནའི་ལྦུ་བ་དེ་ཐོག་མའི་ལྦུ་བ་ཡོང་སྟངས་ལས་ཞེ་དྲག་གི་ཁྱད་པར་ཞིག་འགྲོ་གི་རེད། ད་རྣམ་པ་ཚོ་རིམ་པས་གཟིགས་དང་། ཨོ། ད་རྣམ་པ་ཚོ་གཟིགས་ཡ། ལྦུ་བ་དེ་ཆེ་རུ་ཆེ་རུ་འགྲོ་སོང་། ཁོལ་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་ལྦུ་བ་དེ་ཡང་ཆེ་རུ་ཆེ་རུ་འགྲོ་གི་རེད་དེ། ད་ད་ལྟའི་ཆ་ལ་ལྦུ་བ་དེ་ཕ་གིར་བསྡད་ཀྱི་ཡོད་རེད། ཆུ་ཁོ་རང་སྒང་ལ་བསྡད་ཀྱི་འདུག་བ། སྐར་ཆ་གཉིས་སྐར་ཆ་གཅིག་ལྦུ་བ་དེ་བསྡད་ཀྱི་རེད། ཨ་ནི་ད་དེ་ཁོལ་ཚར་སོང་ན་ཨ་ནི་ཆུ་དེ་ཡག་པོ་ཆགས་ཡོང་དུས་ད་ནི་ལྦུ་བ་དེ་དེ་མ་ཉིད་དུ་མེད་པ་ཆགས་ཀྱི་ཡོད་རེད། ད་ཆུ་འདུག་སེ་ཁོལ་ཚར་སོང་ན། ཆུ་དེ་འདུག་སེ་ཁོལ་ཡག་པོ་ཁོལ་ཚར་སོང་ན་ཨ་ནི་ད་ཡིན་གཅིག་མིན་གཅིག་མེ་དེ་ཆུང་བཏང་བ་རེད། མེ་དེ་ཆུང་བཏང་འདུག་སེ་ད། ཨོ་མེ་དེ་འདུག་སེ་ཆུང་བཏང་ནས་ད་སྤྱིར་བཏང་གི་ད་ལྟ་མེ་ཆུང་བཏང་ཡོད་མ་རེད། རྣམ་པ་ཚོ་གཟིགས་དང་། ལྦུ་བ་དེ་ཡང་སྟོན་ཡ་ཆེད་དུ་ལྦུ་བ་དེ་ད་ལྟ་ཐོན་གྱི་འདུག་ཨ། ལྦུ་བ་དེ་ཆེན་པོ་ཞིག་ཐོན་ཡོང་གི་འདུག་ཨ། ཆུ་གི་ཁ་ལ་ལྦུ་བ་ཆེན་པོ་ཞིག་ཐོན་ནས་ཕ་གིར་བསྡད་ཀྱི་འདུག་ཨ། ལྦུ་བ་དེ། ད་འདི་ད་ལྟ་རྗེས་ལ་ཡག་པོ་ཁོལ་ཡོང་དུས་ད་ནས་ཨ་ནི་ལྦུ་བ་དེ་འདི་བྱས་འགྲོ་གི་རེད། ཉུང་རུ་འགྲོ་གི་རེད་ཟེར་ཨ། ད་མེ་དེ་ཆུང་རུ་བཏང་། ད་འདི་འདྲའི་སི་ད། ཨོ་ད་ཆུ་ཁོལ་དེ་འདྲའི་མེ་དེ་ཆུང་བཏང་། ཨོ་ཨ་ནི་ད་ཅིག་སྐར་མ་གཉིས་ཙམ་ཅིག་བཞག་ཐུབ་ན་ཡག་པོ་ཡོད་རེད་ད། ད་འདུག་ཆུ་དེ་བསྐོལ་བཞག་ཡོང་དུས་ད་ནི་ག་རེ་ཡོད་རེད། ཆུ་དེ་རིམ་པས་ཅིག་ཆུ་ཁོ་རང་གི་ཅིག་ནུས་པ་དེ། ཆུ་གི་ནུས་པ་དེ་ལྕི་བ་རེད། ལྕི་བ་དེ་ཨ་ནི་རི་ལས་ཡང་འགྲོ་གི་རེད། གཅིག་བད་ཀན་ས་ཆུའི་རང་བཞིན་གྱི་ནུས་པ་ལྕི་བ་དང་རྟུལ་བ་ཟེར་གི་རེད་པ། འོ་དེའི་རིགས་ཀྱི་རང་བཞིན་གྱི་ཞེ་དྲག་གི་ཡང་པོ་ཆགས་ཡོང་གི་ཡོད་རེད། ཡང་ལ་ནི་འཇམ་པ་ཟེར་ཆགས་ཡོང་གི་རེད། འཇམ་པ། འཇུ་བདེ་པོ། ཡང་བ་དེ་འཇུ་བདེ་བ་བྱས། འཇམ་པ་དེ་གིས་ནི་གཟུགས་པོ་ལ་གནོད་ཉུང་བ་ཟེར་དེ་འདྲའི་ཅིག་ལ་གོ་དགོས་ཀྱི་ཡོད་རེད། འོ་ད་དུ་བསྐོལ་ནས་བཞག་པ་ད། ཨོ། ཨ་ནི་ཆུ་སྐོལ་དེ་འདི་འདྲའི་མ་རྒྱུན་རིང་ཙམ་བསྐོལ་དགོས་ཀྱི་ཡོད་རེད་ད། མེ་དེ་དེ་ཆུང་བཏང་། ཆུ་ཁོལ་ཚར་སོང་ན་ཨ་ནི་ཁོ་རང་འདུག་བསྐོལ་ནས་བཞག་བཞག་ན་འགྲིག་གི་རེད་ད། འདུག་བསྐོལ་ནས་བཞག་བཞག་ན་ད་སྤྱིར་བཏང་གི་ད་ཅིང་ཐོག་མའི་ཆུ་གི་ཁ་ལ་ལྦུ་བ་འཁོར་བ་དང་ད་ལྟ་གཉིས་བྱས་པས་ནི་ཁྱད་པར་ཆེན་པོ་འགྲོ་ཡོད་རེད། ཨ་ནི་ལྦུ་བ་མང་པོ་དེ་འདྲའི་སླེབས་ཀྱི་ཡོད་མ་རེད། ད་ལྦུ་བ་ཆེན་པོ་སླེབས་པས་ནི་ལམ་སང་ལམ་སང་རྡོལ་འགྲོ་གི་ཡོད་རེད། ད་ཅིང་ཁ་དེ་ལ་ལྦུ་བ་ཆུང་ཆུང་དེ་འདྲ་མང་པོ་སླེབས་ཀྱི་འདུག་ཨ། ད་གཟིགས་དང་རྣམ་པ་ཚོ། འོ་དེ་ལྦུ་བ་དེ་འདྲའི་མང་པོ་ཧང་སང་ཡ་དེ་འདྲ་ཡོད་མ་རེད། ད་ད་ཅིང་གི་ཆུ་གི་ཚད་དེ་ལས་ད་ཅིག་ད་ལྟ་སུམ་ཆ་ཕྱེད་ཀ་མར་ཉུང་འགྲོ་ཡོད་རེད། ད་དུང་གི་ཕྱེད་ཀ་མར་འཐག་དགོས་ཀྱི་ཡོད་རེད། ད་སྐམ་རུ་འགྲོ་དགོས་ཀྱི་ཡོད་རེད། ཆུ་དེ་བསྐོལ་ནས་སྐམ་དགོས་ཀྱི་ཡོད་རེད། ད་ཆུ་འཐག་པ་ཟེར་ན། འོ་དེ་འདྲ་རེད། ད་ཆུ་སྐོལ་ཟེར་དེ། ད་ཡང་ཁ་ཅིག་མེ་ཆུང་རུ་བཏང་དང་ལྦུ་བ་དེ་ཉུང་རུ་འགྲོ་ཡིན། འདྲེ་གི་རྣམ་རྟོག་དང་དོགས་པ་ཡོང་སྲིད་ཀྱི་རེད། ད་ངས་མེ་དེ་ཆེ་རུ་བཏང་དགོས། ཁོ་ཡ་དེ་ཤུགས་ཆེ་རུ་འགྲོ་གི་རེད་དེ། ཨ་ནི་ལྦུ་བ་དེ། འོ་ཅིག་ད་ཅིང་དང་པོ་དང་རྐྱང་གི་རྣམ་པ་ནང་བཞིན་སླེབས་ཀྱི་མ་རེད་ཟེར་ལ། ལམ་སང་ལམ་སང་རྡོལ་འགྲོ་གི་ད། ད་ད་ཅིང་ལས་ཞེ་དྲག་གི་ཉུང་བ་ཡོད་རེད་ལྦུ་བ་དེ། འོ་ཆུ་སྐོལ་ཚད་ལྡན་ཡིན་མིན་དེ་གཅིག་ག་རེ་ལྟ་ཡ་རེད་ཟེར་ན། ཆུ་ཁོལ་ཡོང་དུས་ཙམ་ནས་ལྦུ་བ་དེ་མེད་པ་ཆགས་ན་གསུང་གི་རེད། འོ་ད་ཁ་སང་དང་པོ་ནང་བཞིན་གྱི་དེའི་རྩ་དེ་ལྦུ་བ་ཞིག་བསྡད་ཀྱི་འདུག་ཨ། ཉུང་ཉུང་ཞིག་འོ་འདི་ནང་བཞིན་མང་པོ་དེ་འདྲ་ཡོད་མ་རེད། ད་ཁྲ་ལ་ཕྲན་བུ་ཞིག་མ་གཏོགས་ཡོད་མ་རེད། འོ་གཞན་དག་ད་ག་པ་ག་པར་བལྟས་པ་ཡིན་ནའི་ལྦུ་བ་དེ་འདྲ་ཡོད་མ་རེད། ལྦུ་བ་དེ་ལམ་སང་རྡོལ་ཡོང་གི་རེད། འོ་འདི་གི་གཅིག་ཆུ་སྐོལ་ཚད་ལྡན་ཆགས་མ་ཆགས་གཅིག་འོ་འདི་ལ་ལྟ་གི་ཡོད་རེད། ད་ལྦུ་བ་འདི་ལ་ལྟ་མ་ཤེས་པ་ཡིན་ན། ཡང་ཆུ་ཁོལ་ཡོང་དུས་ཁོ་རང་ལྦུ་བ་རང་བཞིན་གྱིས་ཐོན་ཡོང་གི་རེད། འདི་གི་ཡང་སོ་སོ་དོགས་པ་བྱུང་སོང་ན། ཨ་ནི་ཆུ་གི་མང་ཉུང་ལ་བལྟ་ནས། འོ་ཆུ་གི་ཆ་གསུམ་ནས་ཆ་གཅིག་བྲི་བར་བྱ་གསུངས་ཡོད། ཆ་གཅིག་མར་སྐམ་ལ་བཅུག་དགོས་རེད་གསུངས་ཡོད་རེད། འོ་དེ་རེད། ད་ལྟ་ངས་མེ་ཆེ་ཤོས་སྤར་ཡོད་རེད། ད་ཅི་ནང་བཞིན་གྱི་འདི་མི་འདུག་ལྦུ་བ་དེ་འདྲའི་ཐོན་ཡོང་གི་མི་འདུག་ད་ཡང་བསྐྱར་མེ་ཆུང་བཏང་། མེ་ཆུང་བཏང་སྟེ་བཞག་པ་ཡིན་ན། ཨ་ནི་ད་ཅིག་ཁོལ་ཡག་དེ་ལ་ཁྱད་པར་འགྲོ། ད་ལྦུ་བ་ཡོད་མ་རེད། རྣམ་པ་ཚོ་གཟིགས་དང་། ཆུ་གི་ཁ་ལ་ལྦུ་བ་མཐོང་ཡག་ཁོ་རང་ཡོད་མ་རེད། ད་འདུག་སེ་མེ་ཆུང་བཏང་། ད་ཅི་དང་པོ་མེ་ཆུང་ཆུང་བཏང་ནས་ལྦུ་བ་ཐོན་ཡོང་གི་འདུག་འདི་རེད། ད་ཁོ་རང་ཆུ་ཁོ་རང་ཡར་ལོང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 ་བྱས་མ་གཏོགས་ཆུ་ལ་དམིགས་བསལ་གྱི་ལྦུ་བ་ཐོན་གི་མི་འདུག་འོ་འདི་རེད། ད་ཁྱད་པར་ཅིག་དེ་ནས་འགྲོ་གི་ཡོད་རེད། ད་ལྦུ་བ་དེ་དཔེ་ཉུང་ཉུང་རེད། ཆུ་ཁོ་རང་ཡར་ཁོལ་ཡོང་གི་རེད་མ་གཏོགས་ཆུ་ཁོལ་ཡག་གཞུག་གུ་ལ་ལྦུ་བ་ཐོན་ཡག་ཟེར་ཡོད་མ་རེད། འོ་དེ་རེད། ད་ཆུ་སྐོལ་ཟེར་ཡ་དེ་ཁྱད་པར་དེ་ནས་ཧ་གོ། ད་དུ་ལྦུ་བ་མཐོང་ཡག་ཁོ་རང་མི་འདུག་ནམ་རྒྱུན་ཡིན་ན་མེ་ཆུང་ཆུང་སྤར་བཞག་པ་ཡིན་ནའི་ཨ་ནི་ལྦུ་བ་མང་པོ་ཞེ་པོ་ཞིག་ཐོན་ཡོང་གི་རེད། ད་དུ་ལྦུ་བ་མཐོང་ཡག་དེ། འོ་ལྦུ་བ་མཐོང་ཡག་མི་འདུག་ད་མེ་ཆུང་ཆུང་སྤར་བཞག་རེད། ད་འདུག་སེ་རེད། ད་ཅིག་ཆུ་དེ་མ་ག་རོ། ད་ཅིང་གི་ཆུ་གི་རིམ་པ་ད་ད་བ་གི་པར་ཅིག་ཧ་གོ་ད་ཆུ་གི་ནང་ལོགས་དེ་ད་ད། འོ་ད་ཅིང་ཡ་གི་དང་པོའི་པར་ཅིག་དག་ཤུ་ཤུ་དོ་འདི་ནས་མར་བསྐོལ་ཡོད་རེད། ད་ཆུ་བསྐོལ་ནས་འདི་ག་ཙམ་མར་འཐག་ཡོང་། འདི་ག་ཙམ་འཐག་དུས་ད་ནས་ད་ཆུ་གི་ཚད་ལྡན་གྱི་ཅིག་ནུས་པ་དེ་མ་སོང་ནས་ཁོ་འདི་ག་ཙམ་སླེབས་ཡོད་རེད། ད་མེ་དེ་ཆེར་བཏང་། ད་ཆེར་བཏང་ཡིན་ནའི་དེ་ལྦུ་བ་མཐོང་ཡ་ཡོད་མ་རེད། ལྦུ་བ་མཐོང་ཡ་མི་འདུག་ལྦུ་བ་མཐོང་ཡ་མི་འདུག་འོ་ལྦུ་བ་མཐོང་ཡ་དེ་ཙམ་ཡོད་མ་རེད། ད་འདུག་སེ་རྣམ་པ་ཚོ་གཟིགས་དང་། འོ་དེ་འདྲ་རེད། ལྦུ་བ་མཐོང་ཡ་མི་འདུག་ད་དེ་ཆུ་ལ་ལྦུ་བ་མཐོང་ཡ་མི་འདུག་དེ་ད་ཁོ་རང་ཆུ་ཁོ་རང་ཡར་ལོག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 ་ཁོལ་མ་གཏོགས་ལྦུ་བ་མཐོང་ཡ་ཡོད་མ་རེད། མེ་ཆེན་པོ་བཏང་ཡིན་ནའི། འོ་དེར་དེ་ད་མེ་ཆེ་ཤོས་བཏང་བཞག་ཡོད་རེད། ད་འདི་རེད་ཆུ་སྐོལ་སྟངས། དངོས་གནས་ཀྱི་ཆུ་སྐོལ་སྟངས་སྦྱོར་བ་འདི་དེ་འདྲས་རེད། འོ་ད། ཆུ་གི་ལྦུ་བ་བརླག་སོང་། ཆུ་གི་ལྦུ་བ་བརླག་པ་ཟེར་ན་ད་འདི་ལ་ཟེར་གོ་རེད། ད་ལྦུ་བ་མི་འདུག་ཨ། འོ་འདི་ལ་ཆོས་གོས་མཚན་ལྡན་ཟེར་གི་ད། ནམ་རྒྱུན་ཡིན་ན་འབོ་ཞེ་པོ་ཞིག་ཐོན་ཡོང་གི་ཡོད་ར། ད་འབོ་ཟེར་མི་འདུག་ད་འབོ་99%ཉུང་འགྲོ་ཚར། ད་ཁྲ་ལ་ཕྲན་བུ་ཞིག་འདུག་ཨ། འོ་དེ་རེད། ད་འདི་འདྲས་ཆོས་གོས་མཚན་ལྡན་གོན་ཡ་ལ། ཨ་ནི། ཅིག་ཆ་ཚང་ཅིག་མར་རྣམ་པ་ཚོ་གི་སྤྱན་ལམ་ལ་ཕུལ་བཞག་ཡོད། འོ་འདུག་སེ་རེད། ད་མཁྱེན་སོང་ཨ། ད་ནི་ང་ཚོ་ཆུ་ཚན་འདི་འདྲའི་ནང་ལ་སླེབས་དུས་ད་ནི་ཆུ་ཁོ་ཡར་འབོག་འབོག་འབོག་ཁོལ་ཡོང་དུས་ཐོན་ཡོང་ཡ་གི་རྣམ་པ་ཞིག་མ་གཏོགས་ཁོ་ལ་འབོ་དམིགས་བསལ་གྱི་འདི་ཡོང་གི་ཡོད་མ་རེད། ད་མེ་ཡང་བསྐྱར་ཏོག་ཙམ་ཆུང་བཏང་ཏོག་ཙམ་བཞག་ད་ཆུ་དཔེ་དེ་ཁྱད་པར་ཆེན་པོ་ཞེ་པོ་འགྲོ་ཚར། ད་ཆུ་གི་མ་གི་གཏིང་བར་དུ་མཐོང་བསྡད་ཀྱི་འདུག་ད་ཅིང་དང་པོ་ཆུ་གི་གཏིང་ལ་དེ་འདྲའི་མང་པོ་མཐོང་གི་མི་འདུག་ད་ཡག་ཤོས་ང་ཚོ་བསམ་བློ་ག་རེ་བཏང་དགོས་ཟེར་ན། ཆུ་བོ་ག་འདྲའི་གི་ཁྱད་པར་འགྲོ་དེ། ད་མེ་ཆུང་ཆུང་སྤར་བཞག་པ་ཡིན་ནའི་ཆུ་ལ་འབོ་ཐོན་གྱི་ཡོད་མ་རེད། ཆུ་གཏིང་ནས་མར་ནས་ཡར་ལོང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 ་བྱས་མ་གཏོགས། འོ་འདི་ཡོད་ཁྱད་པར། ད་འདི་གི་འདིའི་ནང་ལ་ཡོད་པའི་ད། ད་ཨིན་ཇི་སྐད་ཞུས་པ་ཡིན་ན་ཇརམ་སི་དང་གཅིག་གི་དེ་བེག་ཊི་རི་ཡ་དང་གཅིག་མང་པོ་བཤད་བསྡད་པ། ད་དེ་ཚོ་ཚང་མ་ནི་མེད་པ་ཆགས་ཀྱི་ཡོད་རེད། ཤུགས་ཆེན་པོ་བསྐོལ་ཡོང་དུས་ད་ནི་མང་པོ་ཡུན་རིང་པོ་བསྐོལ་བ་ཡིན་ན། འོ་འདི་གི་ད་དེ་ཆུ་དེ་དཔེ་དྭངས་མ་ཡིན་མདོག་ཁ་པོ་ཞེ་པོ་ཆགས་སོང་ཨ། ད་སྤྱིར་བཏང་ད་དྭངས་མ་རེད་དེ། ཡིན་ནའི་ཅིག་ད་ཅིང་དང་པོ་དང་བསྡུར་ན། ད་ཡང་བསྐྱར་ཅིག་མེ་ཆེར་བཏང་བ་དེ་ཡང་རྣམ་པ་ཚོ་ཡིད་མ་ཆེས་པ་བྱུང་ན་ད་དེ་འབོ་ཡོད་མ་རེད། དེ། འོ་འདི་རེད། ད་ཆོས་གོས་མཚན་ལྡན་ཟེར་ཡ་དེ་ད། ད་ཕལ་ཆེར་ཆུ་དེ་ག་ལ་ག་ལ་ག་ལ་གང་འཚམ་མར་ཉུང་རུ་འགྲོ་ཤག་འོ་ད་ཆུ་བསྐོལ་ནས་འདི་འདྲའི་ཅིག་མར་ཉུང་རུ་འགྲོ་དགོས་གོ་ད། ཨ་ནི་ཉུང་ཙམ་མ་རེད། ད་ཆུ་གི་ཁོལ་སྟངས་དེ་འདི་འདྲས་འགྱུར་བ་འགྲོ་དགོས་གོ་ད་དེ། ད་འབོ་འདུག་གས། འབོ་མི་འདུག་ཨ། འབོ་འདུག་གས་ད། འོ་ད་འབོ་མི་འདུག་ཨ། འོ་འདི་འདྲས་རེད། འདི་འདྲས་སོང་ཙང་ཆུ་བསྐོལ་སྟངས་ཀྱི་རིམ་པའི་སྒང་ནས་ཡིན་ནའི་འདི་འདྲས་ཅིག་བསྐོལ་སྟངས་ཤིག་དགོས་ཀྱི་ཡོད་རེད། ད་དུས་ཚོད་འདི་འདྲས་ཅིག་བཏང་དགོས་གོ་ཆུ་ཁོལ་ནས། འོ་འདི་འདྲས་རེད། འདི་འདྲས་སོང་ཙང་། འོ་ད་ད་ཅིང་དང་པོ་གི་ཆུ་གི་ཚད་གཞི་ལ་གཟིགས་དང་། ཕ་གི་རི་མོ་དེ་རེད། རི་མོ་དེ་ནས་ད་མ་གི་ཆུ་ཁོ་རང་གི་ས་མཚམས་ཇི་ལྟར་སླེབས་འདུག་འོ་འདི་བར་དུ་ད་ཆུ་དེ་བསྐོལ་ནས་ཐག་རེད། འོ་ད་འདི་ལ་ཨ་ནི་ཆུ་གི་གསུམ་ཆ་གཅིག་བྲི་བ་ཤེས་དགོས་རེད་ད། ད་ལྟ་ལུག་གི་ད་བསྐོལ་ཡ་དེ་ཏོག་ཙམ་བསྐོལ་དགོས་རེད་ད། ག་ལ་གང་འཚམ་ཞིག་མར་ཆུ་ཐག་ཡོད་རེད། ཐག་ཡོད་དུས་ད་ནི་ངས་ད་ག་རང་གི་འགྲིག་པ་བྱེད་ཀྱི་ཡིན། འོ་དེ་འདྲས་རེད། ད་རྣམ་པ་ཚོ་གཟིགས་དང་། ཆུ་མི་འདྲ་ཆགས་ཚར་རེད། ཆུ་གི་ཅིག་མདོག་དེ་ཁྲ་ལ་ཕྲན་བུ་ཞིག་འགྱུར་འགྲོ་གི་འདུག་བ། ད་ཆུ་ཡང་བསྐྱར་ཅིག་བསྐོལ་བ་ཡིན་ནའི་དེ། མེ་ཆེར་བཏང་ཡག་པ་ཡིན་ནའི་འབོ་དམིགས་བསལ་ཐོན་ཡག་ཡོད་མ་རེད། འོ་འདིར་ད། ཆོས་གོས་མཚན་ལྡན་ཟེར། ད་དེའི་རིགས་དེ་གི་རྒྱུན་དུ་ད་ག་རང་གཏོང་ཐུབ་པ་ཡིན་ན་ཆམ་པ་དང་རིམས་དེ་ཚོ་བཀག་ཐུབ་ཀྱི་ཡོད་གསུང་གི་ཡོད་རེད། ཨ་ནི། ན་ཚ་སླེབས་པའི་སྐབས་ལ་ཅིག་རིམས་ཆམ་དང་ད་ལྟ་ཀོ་བིད་19ཟེར་བ་དེ་ཡོད་པའི་སྐབས་ལ་ཨ་ནི་ཆོས་གོས་དེ་ཉི་མ་ལ་གང་མང་མང་ཞིག་གཏོང་ཐུབ་པ་ཡིན་ན། ད་ཆོས་གོས་མཚན་ལྡན་རིགས་གཏོང་ཐུབ་པ་ཡིན་ན་ན་ཚ་འདི་ག་ཚོད་ཀྱི་དྲག་ཡག་ལ་མྱུར་བ་དང་སོ་སོའི་སྲོག་ལ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ད་འདི་རྒྱུད་ནང་ལ་གསལ་པོ་ཡོད་རེད། འོ་ད་འདི་ག་རང་བཞག་གི་ཡིན་འདུག།